The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148 བོད་ཟླ་9པའི་ཚེས་6དང་ཕྱི་ལོ་2021 ཕྱི་ཟླ་11གི་ཚེས་10 གཟའ་ལྷག་པའི་དགོང་དྲོ་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་གི་དྲ་ལམ་ཐོག་ནས་ཉི་ཧོང་གི་གསར་འགོད་པའི་མཐུན་ཚོགས་ཀྱི་གསོལ་འདེབས་ལྟར་སེམས་བཟང་གོང་འཕེལ་གཏོང་ཐབས་ཀྱི་སྐོར་ལ་བཀའ་སློབ་གནང་བའི་གནས་ཚུལ་སྙིང་དོན་དང་། ད་ག་ནང་བཞིན་བཞུགས་སྒར་དུ་སྐབས་16པའི་བཀའ་ཤག་གི་བདམས་ཐོན་བཀའ་བློན་རྣམ་པ་གསུམ་གྱིས་ལས་ཁུར་གྱི་དམ་བཅའ་འབུལ་བཞེས་གནང་བའི་གནས་ཚུལ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་ཐེངས་26པ་འདིའི་མཐའ་བསྡོམས་གྲོས་མཐུན་ཞིག་གི་ནང་དོན་ཞིབ་ཕྲ་ཁག་གི་ཐོག་ལ་གཞུང་འབྲེལ་མི་སྣ་ཁག་གིས་གྲོས་མོལ་ལྷུག་པོ་གནང་བཞིན་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་བོད་ཀྱི་དོན་གཅོད་ལས་ཁུངས་དང་ཉི་ཧོང་གི་ཕྱི་རྒྱལ་བའི་གསར་འགོད་མཐུན་ཚོགས་ཀྱིས་གསོལ་འདེབས་ཞུས་པ་ལྟར་སེམས་བཟང་གོང་འཕེལ་གཏོང་ཐབས་ཀྱི་སྐོར་ལ་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་ཤིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བ་དེ་གསན་རོགས་གནང་། ཉི་ཧོང་གི་ཕྱི་རྒྱལ་གསར་འགོད་མཐུན་ཚོགས། Foreign Correspondents Club of Japan དང་ཉི་ཧོང་སྐུ་ཚབ་དོན་གཅོད་ཁང་གཉིས་ཟུང་འབྲེལ་གྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དྲ་ལམ་བརྒྱུད་ཁོང་རྣམས་ལ་སེམས་པ་བཟང་པོ་སྐྱེ་ཚུལ་གྱི་བརྗོད་གཞིའི་ཐོག་བཀའ་སློབ་དང་། གསར་འགོད་པ་རྣམ་པའི་བཀའ་འདྲིར་བཀའ་ལན་གནང་བའི་སྐབས། མགོན་པོ་གང་ཉིད་རྒྱ་ནག་ལ་ཕེབས་རྒྱུའི་ཐུགས་འདོད་ཡོད་ཀྱང་རྒྱ་གར་ནང་བརྟན་བཞུགས་གནང་རྒྱུའི་དགོངས་པ་ཡོད་པ་དེ་གསལ་སྟོན་གནང་སོང་། Few years, I express my desire to visit Wu Tieshan. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་ནག་གི་རི་བོ་རྩེ་ལྔར་གནས་གཟིགས་ལ་ཕེབས་རྒྱུའི་དགོངས་པ་ཡོད་པའི་སྐོར་བཀའ་སྩལ་གནང་ཡོད་པ་བཞིན། སྐབས་དེར་རི་བོ་རྩེ་ལྔར་ཆིབས་བསྒྱུར་བསྐྱངས་པའི་སྐབས། པེ་ཅིན་དུ་ཉིན་ཤས་བཞུགས་ཞག་གིས་སྲིད་འཛིན་ཞི་ཅིན་ཕིང་གིས་གཙོས་པའི་སྔོན་མ་མགོན་པོ་གང་ཉིད་ལྷན་དུ་ཐུགས་འདྲིས་ཟབ་མོ་ཡོད་པའི་དམག་དཔོན་དང་ཆབ་སྲིད་ཀྱི་དཔོན་རིགས་དག་ད་ཆ་དགུང་ལོ་བགྲེས་བཞིན་ཡོད་སྟབས། ཁོང་རྣམ་པའི་ལྷན་དུ་ཡང་མཇལ་རྒྱུའི་ཐུགས་འདོད་ཡོད་ཅེས་བཀའ་སྩལ་གནང་སོང་། I want India is the home of my rest of life. ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་རིང་། མགོན་པོ་གང་ཉིད་བཞུགས་སྒར་རྡ་རམ་ས་ལར་གཏན་དུ་བཞུགས་ཡོད་སྟབས། བཞུགས་སྒར་གྱི་ཕྱིའི་ཁོར་ཡུག་དང་གནམ་གཤིས་བཅས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་ཀྱི་གནས་བབ་ལ་ཧ་ཅང་འཚམ་པོ་ཡོད་པར་གཟིགས་ཀྱི་ཡོད་པ་མ་ཟད། རྒྱ་གར་ནང་མང་ཚོགས་ཀྱི་རང་དབང་དང་ཆོས་ལུགས་མཐུན་སྒྲིལ་གྱི་གནས་བབ་བཅས་ལ་གཟིགས་སྐབས། མགོན་པོ་གང་ཉིད་ནས་ད་བར་རྒྱ་གར་ནང་བཞུགས་ནས་རྒྱལ་སྤྱིའི་སྤྱི་ཚོགས་ཡོངས་ལ་འབྲེལ་བ་གནང་སྟེ། འགྲོ་བ་མིའི་སྤྱིའི་བཟང་སྤྱོད་གོང་འཕེལ་གྱིས་དབུས་པའི་ཆོས་ལུགས་མཐུན་སྒྲིལ་དང་། དེ་བཞིན་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཡོང་ཐབས་བཅས་པའི་ཐུགས་བསྐྱེད་དམ་བཅའ་དག་དང་འབྲེལ་བའི་ཕྱག་ལས་གནང་ཐུབ་པ་དག་མུ་མཐུད་ནས་སྐྱོང་གནང་མཛད་ཐབས་ཡོང་བར་སྐུ་ཚེ་མ་རྫོགས་བར་རྒྱ་གར་ནང་བཞུགས་རྒྱུའི་ཐུགས་འདོད་ཡོད་པ་དེ་གསལ་སྟོན་ཡང་གནང་སོང་། དེའི་ཐད་སྔོན་མ་རྒྱ་གར་གྱི་སྲིད་བློན་ཞིག་ལ་དགོངས་པ་ཇི་ཡོད་སྐོར་བཀའ་བསྡུར་ཡང་གནང་ཡོད་ཅེས་བཀའ་སྩལ་གནང་སོང་། It's a free press club. དེ་ཡང་དེ་རིང་ཕྱི་རྒྱལ་གྱི་གསར་འགོད་པ་རྣམ་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆབ་སྲིད་དང་འབྲེལ་བའི་བཀའ་འདྲི་མ་ཕུལ་རོགས་ཞེས་འབོད་སྐུལ་གནང་མིན་ལ་ལྟོས་མེད། ཁོང་རྣམ་པའི་ཁྲོད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སོ་སོའི་དབང་ཚད་མུ་མཐུད་ནས་དུས་འགྱངས་བྱ་བཞིན་ཡོད་པ་དེར་དགོངས་ཚུལ་ཇི་ཡོད་དང་། ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་དང་ལྷན་དུ་མཇལ་འཕྲད་གནང་འདོད་ཡོད་མེད་དང་། ཁ་ཆེའི་གནས་ས་ཆེན་པོ་མེ་ཁར་ཆིབས་བསྒྱུར་བསྐྱང་རྒྱུའི་དགོངས་པ་མུ་མཐུད་ནས་བཅངས་བཞིན་ཡོད་མིན་སོགས་ཀྱི་ཐད་བཀའ་འདྲི་ཞུས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། བཞུགས་སྒར་དུ་ཁྲིམས་ཞིབ་པ་ཆེ་བ་མཆོག་གི་དྲུང་དུ་སྐབས་16པའི་བཀའ་ཤག་གི་བདམས་ཐོན་བཀའ་བློན་རྣམ་པ་གསུམ་གྱིས་ལས་ཁུར་གྱི་དམ་བཅའ་འབུལ་བཞེས་གནང་བའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ནས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། སྐབས་16པའི་བཀའ་ཤག་སུ་འོས་འདེམས་བྱུང་བའི་ལོ་རྒྱུས་རང་བཞིན་ལྡན་པའི་བུད་མེད་བཀའ་བློན་གསུམ་གྱིས་ད་རིང་སྤྱི་ཟླ་11པའི་ཚེས་10ལྷག་དཀར་གྱི་ཉིན་སྲིད་སྐྱོང་ཚོགས་ཁང་དུ་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན། ཟུང་དྲུང་ཡན་གྱི་སྲི་ཞུའི་ལས་བྱེད་ཚང་འཛོམས་སར་ཁོང་རྣམས་ཀྱིས་རིམ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པའི་རྗེས། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་གི་དྲུང་ནས་ལས་ཁུར་དང་གསང་རྒྱའི་དམ་བཅའ་ཕུལ་གནང་སོང་། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་དང་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་བཅས་ནས་དམ་འབུལ་མ་དེབ་ཐོག་མཚན་རྟགས་བཀོད་པ་དང་། ཁོང་རྣམས་ལ་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་འཚམས་འདྲིའི་མཇལ་དར་སྒྲོན་པའི་རྗེས། གསར་འགོད་པ་རྣམས་ཀྱིས་བཀའ་བློན་རྣམ་པའི་ལས་ཁུངས་གང་གི་ཐུགས་འགན་བཞེས་ཀྱི་ཡོད་པ་དང་། མ་འོངས་ལས་འཆར་སྐོར་བཀའ་འདྲི་ཞུ་སྐབས། ལས་ཁུངས་དེའི་གི་ལས་ཀ་དེ་མི་ལས་ལྷག་ག་ལྷ་མཁའ་འགྲོ་ཆོས་སྲུང་སྲུང་མ་བསྟེན་དགོས་ཀྱི་ཡོད་ཙང་། དུས་རྒྱུན་དུ་ནས་གསོལ་བ་བཏབ་བསྡད་ཀྱི་ཡོད་ལ། ད་རེས་ཅིག་འགན་འདི་བུད་མེད་ཅིག་ཡིན་པའི་ངོས་ནས་ངས་ཏག་ཏག་ཅིག་ཡག་པོ་ཅིག་འཁྱེར་ཐུབ་པ་ཅིག་ཡོང་བ་ཤོག་ཨ། མ་འོངས་པ་ལ་ཡིན་ནའི་ང་ཚོ་བོད་ཀྱི་བུད་མེད་ཅིག་འགན་ག་འདྲ་ཅིག་སྤྲད་པ་ཡིན་ནའི། གནས་སྟངས་ག་འདྲ་ཅིག་གི་འོག་ལ་ཡིན་ནའི་འདྲ་མཉམ་གྱི་འགན་ཅིག་འཁྱེར་ཐུབ་ངེས་རེད་ཨ་བསམ་བསམ་གྱི་ཡིད་ཆེས་འཕེར་བ་བྱས་ཡོང་ཐུབ་ཡག་གི་ང་རང་རེ་བ་བྱེད་ཀྱི་ཡོད། སློབ་གྲྭ་ཚང་མའི་ནང་ལ་ཁོར་ཡུག་ཡག་པོ་སྤེལ་དགོས་ཡ། སློབ་སྦྱོང་བྱེད་ཡག་གི་དང་སློབ་སྦྱོང་སྤྲད་ཡག་ད་ག་ནང་བཞིན་ག་སོ་རེ་ཕ་མའི་གི་འགན་འཁུར་དང་དགེ་རྒན་ཚོ་བསླབ་ཡག་ལ་སེམས་ཤུགས་འཁྱེར་དང་། སློབ་ཕྲུག་ཚོ་སྦྱང་ཡག་ལ་དབྱིངས། ད་དེ་ཚོ་ཚང་མ་དེ་སྤེལ་དགོས་ཡ་དེ་ཤེས་རིག་ལས་ཁུངས་ཀྱི་བཀའ་བློན་ཡིན་པའི་ཆ་ནས་ལས་འགན་ཆགས་བསྡད་ཡོད་རེད་པ། ག་རེ་སྤེལ་བ་དེ་ཏག་ཏག་ཁོང་ཚོས་བྱེད་ཀྱི་འདུག་མི་འདུག་ཨིན་ཇི་ནང་follow up action འདི་ཞེ་དྲག་གནད་འགག་རེད་བསམ་དྲན་གྱི་འདུག་ད་ངའི་བསམ་པ་ལ་ག་རེ་དྲན་གྱི་འདུག་ཟེར་ན། རྒྱལ་སྤྱིའི་འབྲེལ་ལམ་འདི་གི་ཐོག་ལ་ཡང་ང་ཚོ་ཤུགས་ཆེ་རུ་བཏང་ཡ། འདི་ནང་བཞིན་བོད་ནང་གི་ཛ་དྲག་གི་གནས་སྟངས་ཀྱི་ཐོག་ལ་ཡང་ང་ཚོ་དྲིལ་བསྒྲགས་དེ་ཤུགས་ཆེ་རུ་ང་ཚོ་གཏང་དགོས་ཡ་དེ་དཔེ་གནད་འགག་རེད་ཤག་ཁ་ཕྱོགས་དུ་མ་སོང་ན་དེ་བོད་ལ་ཕར་བལྟས་ནས་ང་ཚོ་དེ་འདྲའི་ལས་ཀ་དང་ལས་འགུལ་ག་རེ་ཡིན་ན་དེ་འདྲའི་བརྩམ་ཡ་གི་ང་ཚོ་ཁ་ལ་བ་རེད་ད། དམིགས་ཡུལ་དང་འདུན་པ་དེ་འདྲ་ཞིག་ཡོད། གཞི་རྩའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འོས་བསྡུའི་སྐབས་བཀའ་བློན་བུད་མེད་གསུམ་བསྐོ་གཞག་གནང་རྒྱུའི་ཁས་ལེན་ཞུས་པ་ལྟར། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་སྐབས། ཁོང་རྣམ་པའི་མཚན་དང་ལོ་རྒྱུས་འཆར་འབུལ་ཞུས་པ་དང་། སྤྱི་འཐུས་ལྷན་ཚོགས་ནས་གསང་བའི་འོས་བསྡུ་གནང་ནས་འོས་འདེམས་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། བཞུགས་སྒར་དུ་སྲིད་སྐྱོང་ཚོགས་ཁང་དུ་རྒྱ་བལ་འབྲུག་གསུམ་གྱི་བཙན་བྱོལ་བོད་མིའི་གཞིས་སྒར་ཁག་གི་འཛིན་སྐྱོང་ཚོགས་ཆེན་ཐེངས་14པ་དེ་དབུ་འབྱེད་གནང་ཡོད་པ་དང་། ཚོགས་ཆེན་འདིའི་ཐོག་ལ་ས་གནས་གཞིས་སྒར་ཁག་43གྱི་མི་སྣ་ཁག་ཕེབས་ཞུགས་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་འདི་གསན་རོགས་གནང་། ཕྱི་ཟླ་11པའི་ཚེས་9ནས་11བར་རྒྱ་བལ་འབྲུག་གསུམ་ནང་གནས་འཁོད་ནང་སྲིད་ཁྱབ་ཁོངས་ས་གནས་འགོ་འཛིན་44ཡོད་པ་རྣམས་ནས་བཞུགས་སྒར་རྡ་རམ་ས་ལའི་སྲིད་སྐྱོང་ཚོགས་ཁང་དུ་ལྷན་འཛོམས་ཀྱིས་དབུ་འབྱེད་ཀྱི་མཛད་སྒོར་ནང་སྲིད་དྲུང་ཆེ་ཚེ་དབང་སྒྲོལ་མ་ལགས་ཀྱིས་སྐབས་16པའི་བཀའ་ཤག་གི་འཛིན་སྐྱོང་གི་ཐུགས་འགན་བཞེས་ནས་ས་གནས་འགོ་འཛིན་གྱི་ཚོགས་ཆེན་ཐོག་མ་དེ་ཆགས་ཀྱི་ཡོད་དུས། བཀའ་ཤག་གི་དགོངས་པ་གང་ཡོད་པ་རྣམས་དགོངས་སྐོར་ཞུས་པའི་ཐོག་གྲོས་གཞི་གཙོ་བོ་12གཏན་འབེབས་གནང་ཡོད་སྐོར་གསུངས་སོང་བས། ལྷག་པར་དུ་དབུས་ནང་སྲིད་ལས་ཁུངས་གཙོས་པའི་ཨ་ནི་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་སྤྱི་ཡོངས་ལ་ཨ་ནི་ས་གནས་འགོ་འཛིན་རྣམ་པ་གིས་ཕ་གིའི་ལམ་སྟོན་ཞུ་ཕྱོགས་དང་། ས་གནས་འགོ་འཛིན་རྣམ་པ་ཚོ་མར་ས་གནས་ལ་ཆིབས་བསྒྱུར་གནང་བའི་གི་རྗེས་ལ་མང་ཚོགས་ལ་གོ་སྐོན་ལམ་སྟོན་གནང་དགོས་ཡ་དང་། དེ་བཞིན་ཨ་ནི་ང་ཚོ་གལ་ཆེ་ཤོས་ཅིག་ལ་གྲངས་ཐོ་དེ་ཚོ་ཚད་ལྡན་ཡོང་ཡ་གི་ད་མ་འོངས་ཀྱི་གནང་ཕྱོགས། མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ས་གནས་འགོ་འཛིན་རྣམ་པ་ནི་རྒྱུན་དུ་མང་ཚོགས་ཀྱི་བདེ་དོན་ཐད་མི་མང་དང་ཐད་ཀར་འབྲེལ་བ་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་རྣམས་ཆགས་ཀྱི་ཡོད་དུས། སྐབས་16པའི་བཀའ་ཤག་གི་ངོས་ནས་ཉམ་ཐག་དང་ནད་གཅོང་གཙོ་བོར་གྱུར་བའི་གཞི་རིམ་མང་ཚོགས་ཀྱི་བདེ་དོན་སྤྱི་དང་། བྱེ་བྲག་ཏུ་བཙན་བྱོལ་བོད་མིའི་སློབ་གྲྭ་དང་གཞིས་ཆགས་ཁག་ཟླ་སྒྲིལ་སླད་དགོངས་པ་བཞེས་ཕྱོགས། དེ་བཞིན་གཞིས་ཆགས་ནང་གཞོན་སྐྱེས་ཀྱི་ནུས་པ་དང་འཚོ་བ་སྲ་བརྟན་ཡོང་སླད་དུ་དགོངས་པ་གང་བཞེས་བཞིན་ཡོད་པ་དང་། དུས་དང་བསྟུན་པའི་ལས་འཆར་གང་སྤེལ་བཞིན་ཡོད་པ་དག་གི་ཐད་ཚགས་ཚུད་དང་ནུས་པ་ལྡན་པ་ཡོང་སླད་གྲངས་ཐོ་ཁ་གསལ་དགོས་ངེས་ཡིན་སྐོར་ནན་བརྗོད་གནང་གསལ། དཔེར་ན་ཉམ་ཐག་ག་ཚོད་ཡོད་རེད། ལུས་ཀྱི་ཅིག་དབང་པོའི་གི་དཀའ་ངལ་འཕྲད་བསྡད་པ་དེ་འདྲ་ག་རེ་ཡོད་རེད། སེམས་ཀྱི་ན་ཚ་ཡོད་པ་དེ་འདྲ་ག་ཚོད་ཡོད་རེད། ད་གང་ལྟར་ང་ཚོས་རོགས་པ་བྱེད་དགོས་ས་དེ་གའི་དེ་སུ་སུ་ཡིན་མིན་དང་གང་གང་ཡིན་མིན་གྲངས་ཀ་ག་ཚོད་ཡོད་མེད་དེ་གའི་དེ་ཆ་ཚང་ཅིག་ཧ་མ་གོ་བ་ཡིན་ན། འདི་བ་འཆར་གཞི་བཟོ་བའི་སྐབས་ལ་ཡིན་པ་ཡིན་ནའི་ཡང་འཆར་གཞི་བཟོ་དུས་གཞི་ནས་ཡང་ཁྱ་གཅིག་འཁྱེར་ཤོག་གཉིས་འཁྱེར་ཤོག་ཟེར་དུས་ཙམ་པ་ཁག་པོ་ཆགས་ཀྱི་འདུག་བ། གཞན་ཡང་སྲིད་སྐྱོང་མཆོག་ནས་ད་ལན་གྱི་ཚོགས་ཆེན་ཐོག་སྐུ་ཚབ་ཚོའི་ངོས་ནས་ཀྱང་ས་གནས་སོ་སོའི་དཀའ་ངལ་བྱེ་བྲག་པ་རྣམས་ཚོགས་ཆེན་དུ་གླེང་སློང་གནང་མི་དགོས་པར། སྤྱི་ཡོངས་ཀྱི་ལས་དོན་ཡར་རྒྱས་གཏང་རྒྱུ་གང་ཡོད་པར་དགོངས་ཚུལ་ཐམས་ཅད་ཚོགས་ཐོག་ཏུ་སྤུངས་དགོས་སྐོར་ཡང་གསུངས་སོང་བས། ལྷོ་སྤྱི་ཐུབ་བསྟན་ཚེ་རིང་ལགས་སུ་ཁོང་ཉིད་ནས་ད་ལན་གྱི་ལྷན་ཚོགས་སུ་ངེས་པར་དུ་བཀའ་བསྡུར་ཞུ་དགོས་པའི་གནད་དོན་གང་གཟིགས་བཞིན་ཡོད་སྐོར་བཀའ་འདྲི་ཞུས་སྐབས། ཟ་ཁང་ང་ཚོ་བོད་མི་ནང་ལོགས་ལ་ཕར་ཚུར་ཞུ་བའི་སྐབས་ལ་ཅིག་བཀའ་ཆོས་དངུལ་འབོར་སྤྲོད་ལེན་བྱེད་ཡ་སོགས་འདྲ་དེ་འདྲ་གནས་ཚུལ་དེ་ཚོའི་ཐོག་ལ་ཡང་ང་ཚོ་གི་སྟེགས་བུའི་ནང་སྲིད་ལས་ཁུངས་ལ་ཡང་སྙན་སེང་ཞུས། དེའི་ཐོག་ལ་བརྟན་པོ་ཅིག་བཟོས་ཐུབ་ན་ཡག་པོ་འདུག་འདི་ག། བལ་ཡུལ་ནང་དུ་ཡང་བཙན་བྱོལ་བོད་མིའི་གཞིས་ཆགས་བདུན་ཡོད་པ་མ་ཟད། ཁུལ་དེ་དག་ནང་གི་བོད་མི་ཚོར་རྒྱ་ནག་གཞུང་གིས་གནས་ཡུལ་རྒྱལ་ཁབ་ལ་ཤུགས་སྣོན་དང་འབྲེལ་ནས་གཞོན་སྐྱེས་ཚོར་ཁྲིམས་མཐུན་ཡིག་ཆ་མེད་པའི་དཀའ་ངལ་འཕྲད་ཀྱི་ཡོད་དུས། མཆོད་འཇོར་ས་གནས་འགོ་འཛིན་སློབ་དཔོན་རིན་པོ་ཆེ་ངག་དབང་མཆོག་གྲུབ་མཆོག་གིས། བལ་ཡུལ་ནང་ལ་བསྡད་མཁན་གྱི་བོད་པ་ཚོ་ལ་ཡ་ད་ལྟ་བར་དུ་ནི་གཞོན་སྐྱེས་ཚོ་ལ་ཡ་སོ་སོ་རང་ཉིད་ལ་ག་རེ་ཟེར་དགོས་རེད། དགོས་ངེས་ཆ་རྐྱེན་ཅན་གྱི་ལག་འཁྱེར་དེ་ཚད་ནས་མེད་པ་དེ་དཀའ་ངལ་ཆེ་ཤོས་འདྲ་བོ་ཆགས་བསྡད་ཀྱི་འདུག་འོ་འདི་གས་ཀྱི་སྐོར་ལ་ད་བོད་མི་སྒྲིག་འཛུགས་རེད། ད་ག་ནང་བཞིན་འབྲེལ་ཡོད་ཀྱི་འདི་གས་ལ་ཡ་གང་ལྟར་ཅིག་རེ་སྐུལ་ཞུས་བྱས་གང་ལྟར་འདི་གས་ཀྱི་དཀའ་ངལ་སངས་ཡ་དང་། དེ་རྗེས་ཕྱི་ཚེས་12ནས་ཉིན་གྲངས་གཉིས་རིང་སོ་ནམ་ཞིང་ལས་དང་མཉམ་འབྲེལ་གྱི་ཚོགས་ཆེན་ཐེངས་བརྒྱད་པ་ཡང་སྐོང་ཚོགས་གནང་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་དབྱིན་ཇིའི་གྲོང་ཁྱེར་གྷི་ལ་སི་ཀོ་གི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་ཚོགས་ཆེན་ཐེངས་26པ་འདིའི་ཐོག་ལ་ཆེས་མཐོའི་དབུ་ཁྲིད་རྣམ་པས་གསུང་བཤད་དང་ཁས་ལེན་རིམ་པ་ཞིག་གནང་བའི་རྗེས་སུ། ད་རེས་གཟའ་འཁོར་འདིའི་ནང་ལ་གནམ་གཤིས་ཚོགས་ཆེན་འདིའི་མཐའ་མའི་མཇུག་བསྡོམས་ཀྱི་གྲོས་མཐུན་ཞིག་འཇོག་རྒྱུར་ནང་དོན་ཞིབ་ཕྲ་ཁག་གི་ཐོག་ལ་གཞུང་འབྲེལ་མི་སྣ་ཁག་གིས་གྲོས་བསྡུར་ལྷུག་པོ་གནང་བཞིན་པའི་སྐོར་ལ་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གསན་རོགས་གནང་། དབྱིན་ཇིའི་རྒྱལ་ཕྲན་སི་ཀོཊ་ལན་གྱི་གྲོང་ཁྱེར་གྷི་ལ་སི་ཀོ་གི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་ཚོགས་ཆེན་ཐེངས་26་པའི་མཇུག་བསྡོམས་གཟའ་འཁོར་འདིའི་ནང་ལ་མཐའ་མའི་གྲོས་མཐུན་ཞིག་གི་ཆེད་དུ་ནང་དོན་དཀའ་ཚེགས་ཅན་མང་དག་ཞིག་ཐག་གཅོད་བྱེད་རྒྱུར་ལྷག་ཡོད་ཀྱང་། ཚོགས་ཆེན་གྱི་ཚོགས་གཙོ་སྐུ་ཞབས་ཨ་ལོག་ཤར་མ་གིས་ཚོགས་ཞུགས་གཞུང་འབྲེལ་མི་སྣ་རྣམས་ཀྱིས་གྲོས་མོལ་ལྷུག་པོ་གནང་སྟེ་གནད་དོན་གལ་ཆེ་འགའ་ཞིག་གི་ཐོག་ལ་དོན་འབྲས་བྱུང་བ་དེ་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། Deep appreciation to all delegations. འཛམ་གླིང་གི་དབུ་ཁྲིད་ཚོས་ཚོགས་ཆེན་འདིའི་བསྒྲུབ་བྱའི་ལམ་སྟོན་ཁ་གསལ་ཞིག་བཏོན་གནང་བ་འདིའི་ཕྱོགས་སུ་ལམ་ཐག་ཕྱེད་ཀ་ལྷག་ཙམ་ཞིག་སླེབས་ཟིན་པ་རེད། Collectively, you have already concluded so many འོན་ཀྱང་གནམ་གཤིས་ཚོགས་ཆེན་འདིའི་བསྒྲུབ་བྱའི་དམིགས་ཡུལ་གལ་ཆེན་གསུམ་གྱི་ཐོག་ལ་གྲོས་མཐུན་མ་བྱུང་བར་ལྷག་ཡོད་པ་དེ་དག་ནི། ཕྱི་ལོ་2015འི་པེ་རིས་གནམ་གཤིས་ཚོགས་ཆེན་གྱིས་ས་གོ་ལའི་ཚ་དྲོད་འཕར་ཚད་དེ་ཌིག་རི་སེལ་སི་ཡས་1.5འི་ཐོག་ལ་ཚོད་འཛིན་བྱེད་རྒྱུའི་དམིགས་ཚད་དེ་ཕྱི་ལོ་2030་ཐམ་པའི་སྔོན་དུ་འགྲུབ་ཐབས་བྱ་རྒྱུ་དེ་དང་། གཉིས་པ། འབྱོར་ལྡན་རྒྱལ་ཁབ་ཁག་གིས་དཔལ་འབྱོར་སྐྱོ་བའི་རྒྱལ་ཁབ་ཁག་ལ་ཁོར་ཡུག་གཙང་བཟོའི་ཆེད་དུ་ལོ་རེར་ཨ་སྒོར་ཐེར་འབུམ་8་རོགས་དངུལ་གནང་རྒྱུ་དེ་དང་། གསུམ་པ། རོགས་དངུལ་དེ་དག་ཕྱེད་ཀ་ལྷག་ཙམ་ཞིག་གནམ་གཤིས་ཚ་དྲོད་ཇེ་ཆེར་འགྲོ་རྐྱེན་གྱི་མཇུག་འབྲས་དཀའ་ངལ་དེ་དག་ལ་གདོང་ལེན་བྱེད་རྒྱུའི་ཆེད་དུ་བེད་སྤྱོད་གཏོང་ཕྱོགས་སོགས་ཡིན་པ་རེད། ཚོགས་ཞུགས་འཐུས་མི་འགའ་ཞིག་གིས་འབྱོར་ལྡན་རྒྱལ་ཁབ་ཁག་གིས་ཁས་ལེན་དེ་དག་དོན་འཁྱོལ་བྱེད་ཐུབ་ཀྱི་མེད་པའི་སྐྱོན་བརྗོད་ཡང་གནང་གི་ཡོད་པ་རེད། Cup in history, if you are all hold us all to close. འབྱོར་ལྡན་རྒྱལ་ཁབ་ཁག་གིས་ཁས་ལེན་དང་འགན་འཁུར་བྱས་པ་དེ་དག་དོན་འཁྱོལ་མ་བྱུང་བའི་ལོ་རྒྱུས་འདིའི་མཇུག་འབྲས་སུ། དེང་སྐབས་ས་གོ་ལའི་ཚ་དྲོད་ཇེ་ཆེར་དང་དེའི་ཤུགས་རྐྱེན་ངན་པ་དེ་དག་བྱུང་བཞིན་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་ཚོགས་ཆེན་དེ་དབུ་འཛུགས་གནང་སྟེ་གཟའ་འཁོར་གཅིག་ལྷག་ཙམ་སོང་བའི་རྗེས་སུ་ཡང་། ཚོགས་ཆེན་གྱི་མི་སྣ་ཁག་གིས་རིང་མིན་ཕྱི་ཟླ་11་གི་ཚེས་12་ཀྱི་ཉིན་མོ་ཚོགས་འདུ་མཇུག་བསྡོམས་ཀྱི་གྲོས་མཐུན་ཞིག་གི་ཆེད་དུ། ནང་དོན་དཀའ་ཚེགས་ཅན་མང་དག་ཞིག་ཐག་གཅོད་བྱེད་རྒྱུར་ལྷག་ཡོད་པ་ངོས་ལེན་གནང་བཞིན་པའི་སྐབས་འདིར། རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་ཡིས་ཚོགས་ཆེན་གྱི་ཟུར་དུ་གསུང་བཤད་ཞིག་གནང་སྟེ། ང་ཚོའི་དེ་སྔའི་དམིགས་ཚད་ཀྱི་ཐོག་ལ་སླེབས་རྒྱུར་ད་ལྟ་ལམ་ཐག་རིང་པོ་ཞིག་ལྷག་ཡོད་ཅེས་གསུངས་ཡོད་པ་རེད། We are nowhere near where we need to be yet. པེ་རིས་གནམ་གཤིས་ཚོགས་ཆེན་དེ་ཡིས་ཡར་རྒྱས་ཀྱི་གྲུབ་འབྲས་ཤིག་མཚོན་གྱི་ཡོད་ཀྱང་། ལོ་6་གི་སྔོན་དུ་འཆར་གཞི་གཏན་འབེབས་བྱས་པ་དེ་དག་རྒྱལ་ཁབ་ཕལ་ཆེ་བས་དོན་འཁྱོལ་བྱེད་ཐུབ་ཡོད་མ་རེད། སྲིད་འཛིན་ཨོ་བྷ་མ་ཡིས་ཨ་མི་རི་ཀའི་ནང་ལ་ཁོང་གི་རྗེས་འཛིན་ཀྲམ་སྲིད་གཞུང་གིས་པེ་རིས་གནམ་གཤིས་གྲོས་མཐུན་ནས་ཕྱིར་འཐེན་གནང་བའི་རྐྱེན་གྱིས་གྲུབ་འབྲས་ཀྱི་ལས་དོན་འགའ་ཞིག་གི་ཐོག་ལ་འགོག་རྐྱེན་འཕྲད་བཞིན་པ་རེད་ཅེས་གསུངས་ཏེ། ཕྱི་ལོ་2015འི་པེ་རིས་གནམ་གཤིས་ཀྱི་ཚོགས་ཆེན་འདིའི་དམིགས་ཡུལ་འཆར་གཞི་དེ་དག་སླར་གསོ་གནང་རྒྱུར་རྒྱལ་སྤྱིའི་ཡུལ་ཁག་གིས་མུ་མཐུད་ནས་འབད་བརྩོན་གནང་དགོས་པའི་རེ་སྐུལ་གནང་ཡོད་པ་རེད། འོན་ཀྱང་འཛམ་གླིང་གི་ནང་ལ་མཁའ་རླུང་འབག་བཙོག་རྒྱ་ཆེ་ཤོས་བྱེད་མཁན་རྒྱལ་ཁབ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ར་ཤི་ཡའི་སྲིད་འཛིན་ཕུ་ཏིན་རྣམ་གཉིས་ཀྱིས་མངོན་གསལ་དོད་པོའི་སྒོ་ནས་ཚོགས་ཆེན་འདིའི་ནང་ལ་མཉམ་ཞུགས་གནང་མེད་པ་རེད། དེའི་བར་ན་ད་རེས་ཚོགས་ཆེན་འདིའི་དུས་རིང་ལ་གྲུབ་འབྲས་བྱུང་ཟིན་པ་དང་། དེ་མིན་ཐག་གཅོད་བྱེད་རྒྱུར་ལྷག་པའི་གནད་དོན་ཁག་གི་ཐོག་ལ་དཔྱད་ཞིབ་གནང་པའི་སྐབས་སུ། འཇིག་རྟེན་ས་གོ་ལ་འདིའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་དང་དེའི་མཇུག་འབྲས་ངན་པ་དེ་དག་འགོག་ཐབས་ཀྱི་སྐོར་ལ་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་ཁག་དང་དཔལ་འབྱོར་སྐྱོ་བའི་རྒྱལ་ཁབ་ཁག་གི་དབར་ལ་བསམ་ཚུལ་གཅིག་མཚུངས་ཤིག་མེད་པའི་བར་སྟོང་དེ་མངོན་གསལ་ཆགས་ཡོད་པ་རེད། འདི་ལོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་ཚོགས་ཆེན་ཐེངས་26་པ་ཀོབ་26་ཞེས་འབོད་པ་འདིའི་དབུ་འབྱེད་ཀྱི་སྐབས་སུ་སྲིད་འཛིན་དང་སྲིད་བློན་སོགས་ཆེས་མཐོའི་དབུ་ཁྲིད་རྣམས་ཀྱིས་འཛམ་གླིང་ས་གོ་ལ་འདི་བཞིན་བཟང་ཕྱོགས་སུ་ཁ་བསྒྱུར་བྱེད་རྒྱུར་གྲུབ་འབྲས་ཆེན་པོ་འབྱུང་བཞིན་པ་དང་། དམིགས་ཡུལ་འདིའི་དོན་དུ་འགན་འཁུར་གྱི་ཁས་ལེན་མང་དག་ཞིག་གནང་ཡོད་ཀྱང་། ཚོགས་ཆེན་འདིའི་ཚོགས་ཁང་གི་ཕྱི་རོལ་དང་དེ་བཞིན་རྒྱལ་སྤྱིའི་ནང་ལ་གྲོང་ཁྱེར་ཆེ་ཁག་མང་པོའི་ནང་ལ་ཁོར་ཡུག་སྲུང་སྐྱོབ་པ་དང་། དེ་བཞིན་སྲིད་དོན་དང་སྤྱི་ཚོགས་ཕན་བདེའི་སྒྲིག་འཛུགས་འདྲ་མིན་ཞིག་མཚོན་པའི་མི་མང་སྟོང་ཕྲག་མང་པོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་བྱས་ཏེ། ས་གོ་ལ་འདི་སྲུང་སྐྱོབ་བྱེད་རྒྱུར་རྒྱལ་སྤྱིའི་དབུ་ཁྲིད་དང་སྲིད་གཞུང་ཁག་གིས་ཁས་ལེན་བྱས་པ་དེ་དག་ད་བར་དོན་ཕན་གྱི་ལས་དོན་གྲུབ་འབྲས་མ་བྱུང་བའི་རྐྱེན་གྱིས་མཇུག་འབྲས་ངན་པ་དེ་དག་གི་འགན་འཁྲི་ཡོད་རེད་ཅེས་སྐྱོན་བརྗོད་གནང་གི་ཡོད་པ་རེད། རྒྱ་ནག་དམར་ཤོག་ཚོགས་པའི་སྐབས་19་པའི་རྒྱལ་འཛོམས་ཚོགས་ཆེན་ཐེངས་དྲུག་པ་དེ་འཚོགས་བཞིན་པ་ལྟར། སྲིད་འཛིན་ཞི་ཅིན་ཕིན་གྱིས་གཏམ་བཤད་གནང་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། སྤྱི་ཟླ་11་པའི་ཚེས་8་རེས་གཟའ་ཟླ་བའི་ཉིན་མོ་པེ་ཅིང་དུ་རྒྱ་ནག་དམར་ཤོག་ཚོགས་པའི་སྐབས་19་པའི་ཚང་འཛོམས་གྲོས་ཚོགས་ཐེངས་དྲུག་པ་ཟེར་བ་དེ་འགོ་འཛུགས་བྱས་ཡོད་པ་དང་། སྔོན་འཆར་ལྟར་ཚེས་11་གི་བར་དུ་འཚོགས་བཞིན་ཡོད་པ་རེད། ཚོགས་ཆེན་དེའི་ནང་དུ་དམར་ཤོག་ཚོགས་པའི་ཆེས་མཐོའི་འགོ་ཁྲིད་དང་འཐུས་མི་ཁྱོན་400་མ་ཟིན་ཙམ་ཞིག་མཉམ་ཞུགས་བྱས་ཡོད་པ་དང་། རྒྱ་ནག་གཞུང་གཉེར་ཤིན་ཧྭ་གསར་ཁང་གིས་གནས་ཚུལ་སྤེལ་གསལ་བྱས་ན། སྲིད་འཛིན་ཞི་ཅིན་ཕིང་གིས་ཚོགས་ཆེན་འགོ་འཛུགས་ཀྱི་ཐོག་ལ་ལས་དོན་སྙན་ཞུ་སྒྲོག་སྦྱང་དང་། དམར་ཤོག་ཚོགས་པ་བཙུགས་ཏེ་ལོ་8འི་ལོ་རྒྱུས་ཀྱི་གལ་ཆེའི་གྲུབ་འབྲས་དང་། ལོ་རྒྱུས་ཀྱི་ཉམས་མྱོང་སྐོར་གྱི་གྲོས་ཆོད་ཡིག་ཆ་གསུམ་པ་ཟེར་བའི་རགས་ཟིན་ཞིག་གསལ་བསྒྲགས་བྱས་ཡོད་པ་རེད། སྲིད་དོན་དབྱེ་ཞིབ་པ་ཚོས་དམར་ཤོག་ཚོགས་པའི་ལོ་8འི་གྲུབ་འབྲས་ལ་གདེང་འཇོག་བྱེད་པའི་གལ་ཆེའི་ལོ་རྒྱུས་ཀྱི་ཡིག་ཆ་གསུམ་པ་ཟེར་བ་དེ་ནི། གཙོ་ཆེ་བ་སྲིད་འཛིན་ཞི་ཅིན་ཕིང་སྒེར་གྱི་དབང་ཆ་སྲ་བརྟན་དང་སྲིད་དབང་རྒྱུན་རིང་འཛིན་རྒྱུ་རྨང་གཞི་འདིང་རྒྱུའི་ཆེད་དུ་རེད་ཅེས་གསུང་གི་ཡོད་པ་རེད། རྒྱ་ནག་དམར་ཤོག་ཚོགས་པའི་གལ་ཆེའི་ལོ་རྒྱུས་ཡིག་ཆ་དང་པོ་ཟེར་བ་དེ་ནི་1945་ལོར་མའོ་ཙེ་ཏུང་གི་འགོ་ཁྲིད་འོག་ཏུ་དམར་ཤོག་གིས་སྲིད་དབང་བཟུང་ནས་རྒྱ་ནག་མི་དམངས་ཡར་ལངས་པའི་དུས་རབས་ཀྱི་གྲུབ་འབྲས་ལོ་རྒྱུས་ཡིག་ཆ་ཟེར་བ་དང་། དེའི་རྗེས་1981་གི་ལོར་རིག་གནས་གསར་བརྗེའི་རྗེས་ལ་ཏེང་ཞའོ་ཕིང་གི་དཔལ་འབྱོར་བསྒྱུར་བཅོས་དང་སྒོ་དབྱེའི་སྲིད་ཇུས་ཀྱི་གྲུབ་འབྲས་ཀྱི་ལོ་རྒྱུས་ཡིག་ཆ་གཉིས་པ་ཞེས་འབོད་ཀྱི་ཡོད་པ་རེད། ཏེང་ཞའོ་ཕིང་དུས་ཀྱི་དམར་ཤོག་ཚོགས་པའི་གལ་ཆེའི་གྲུབ་འབྲས་ཀྱི་ལོ་རྒྱུས་ཡིག་ཆ་གཉིས་པ་དེའི་ནང་གཙོ་བོ་མའོ་ཙེ་ཏུང་གི་དབང་ཆ་སྒེར་གཅོད་ཤུགས་ཆེ་དྲགས་པའི་བྱ་སྤྱོད་ལ་སྐྱོན་བརྗོད་བྱས་ཡོད་ན་ཡང་། ཞི་ཅིན་ཕིང་གི་སྲིད་དབང་ཐོག་ལ་སླེབས་པ་ནས་བཟུང་སྟེ་དབང་ཆ་སྒེར་གཅོད་ཤུགས་ཆེ་རུ་བཏང་བ་དང་། དེ་སྔ་ཏེང་ཞའོ་ཕིང་གིས་གཏན་འབེབས་བྱས་པའི་སྲིད་འཛིན་ལས་དུས་གཉིས་ལས་མ་ཆོག་པའི་སྲིད་ཇུས་ལ་བསྒྱུར་བཅོས་ཀྱིས། དུས་སང་2022་ལོར་འཚོགས་རྒྱུའི་དམར་ཤོག་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་20་པའི་ཐོག་ལ་སྲིད་འཛིན་ལས་དུས་གསུམ་པ་ཞིག་མུ་མཐུད་འཛིན་རྒྱུའི་ཆེད་དུ་རང་གི་ཁ་གཏད་པ་ཚོ་མེད་པ་བཟོ་རྒྱུའི་ལས་འགུལ་དང་། ཉེ་དུས་ནས་ཞིང་ཆེན་དང་གྲོང་ཁྱེར་རིམ་པའི་འགོ་ཁྲིད་ལ་འཕོ་འགྱུར་ཤུགས་ཆེ་བྱས་པ་དང་། དེ་རྗེས་རིམ་པས་དབུས་ཆབ་སྲིད་རྒྱུན་ལས་ཁང་གི་མི་སྣ་ཚོ་ཡང་རང་གི་ཕྱོགས་གཏོགས་བསྐོ་གཞག་གིས་སྟངས་འཛིན་ཆ་ཚང་ཐུབ་རྒྱུའི་འབད་བརྩོན་བྱེད་བཞིན་ཡོད་པ་རེད། ཕྱི་ཕྱོགས་ཀྱི་སྲིད་དོན་དབྱེ་ཞིབ་པ་མང་ཆེ་བས་སྲིད་འཛིན་ཞི་ཅིན་ཕིང་གིས་འཚོགས་བཞིན་པའི་དམར་ཤོག་ཚོགས་པའི་ཚོགས་ཆེན་དེའི་ཐོག་ལ་རང་གི་ལས་དོན་གྲུབ་འབྲས་ལ་གདེང་འཇོག་ཤུགས་ཆེ་བྱེད་པའི་ལོ་རྒྱུས་ཡིག་ཆ་གསུམ་པ་ཟེར་བ་དེ་འདོན་པའི་ཐོག་ནས་མའོ་ཙེ་ཏུང་སྐབས་ཀྱི་བྱེད་ཕྱོགས་བསྐྱར་ལོག་བརྒྱབ་ཀྱི་ཡོད་པས། མ་འོངས་ལོ་བཅུ་ཕྲག་ཁ་ཤས་ཀྱི་ནང་དུ་རྒྱ་ནག་གི་གནས་སྟངས་དེ་ཇི་འདྲ་ཆགས་མིན་ལ་སེམས་འཚབ་དགོས་པ་ཞིག་རེད་ཅེས་གསུང་གི་ཡོད་པ་རེད། འདས་པའི་སྲིད་འཛིན་ཞི་ཅིན་ཕིང་གི་གཞུང་འཛིན་ལས་དུས་ཀྱི་རིང་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་མུ་མཐུད་དེ་བཏང་ཡོད་པ་དང་། ཧོང་ཀོང་ནང་དུ་དེ་སྔ་ཡོད་བཞིན་པའི་དམངས་གཙོའི་ལམ་ལུགས་ཁག་རྩ་མེད་བཟོས་པ་དང་། ཐའེ་ཝན་གྱི་ཐོག་ལ་དམག་གི་སྡིགས་སྐུལ་བྱས་པ། བོད་ནང་དུ་བོད་མིའི་རང་དབང་ཁག་ལ་དམ་དྲག་ཤུགས་ཆེ་བྱས་པ་དང་། ཤིན་ཅང་ནང་ཡུ་གུར་བ་སོགས་ཁ་ཆེའི་མི་རིགས་ས་ཡ་1་ཙམ་བཀག་ཉར་བྱས་པ་སོགས་དྲག་གནོན་ཤུགས་ཆེ་མུ་མཐུད་དེ་བྱས་ཡོད་པ་རེད། ཨ་མི་རི་ཀའི་ནང་ལ་གཞུང་སྒེར་གྱི་ལས་ཡུལ་ཁག་ཏུ་ལས་བྱེད་པ་རྣམས་ཕྱིར་ལོག་བྱེད་པའི་སྐབས་ལ་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་བརྒྱབ་དགོས་པའི་གཞུང་འབྲེལ་གྱི་བཀའ་ཁྱབ་འདི་རྩོད་གཞི་ཅན་གྱི་གནད་དོན་ཞིག་ཏུ་གྱུར་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་མི་ཤེལ་ཀོན་གྱིས་བཏང་བའི་གནས་ཚུལ་འདི་བསོད་ནམས་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཉེ་ཆར་ཁྲིམས་ཁང་ཞིག་གིས་དབུས་གཞུང་གི་ཏོག་དབྱིབས་སྔོན་འགོག་ཁབ་ངེས་པར་དུ་བརྒྱབ་དགོས་རྒྱུ་སྒྲིག་གཞི་བཟོས་པ་དེ་འཕྲལ་སེལ་རིང་མཚམས་འཇོག་བྱས་པའི་ཐད་ལ། གཟའ་ཟླ་བའི་ཉིན་ཕོ་བྲང་དཀར་པོའི་ཁྲིམས་ཁང་ཞིག་གིས་འཕྲལ་སེལ་རིང་དེ་མཚམས་འཇོག་བྱས་ཡོད་ཀྱང་། ཚོང་ལས་ཁང་དང་ལས་ཁུངས་ཁག་གིས་མུ་མཐུད་དུ་སྔོན་འགོག་ཁབ་ཀྱི་སྒྲིག་གཞི་དེ་ལག་བསྟར་བྱེད་དགོས་ཀྱི་རེད་ཅེས་གསུངས་འདུག། ད་དུང་གཟའ་ཟླ་བའི་ཕྱི་དྲོར་བྷའི་ཌེན་འཛིན་སྐྱོང་གིས་ཁྲིམས་ཁང་གི་འཕྲལ་སེལ་རིང་ཐག་གཅོད་དེ་མཚམས་འཇོག་བྱས་པ་དེ་ཕྱིར་འཐེན་བྱེད་དགོས་ཀྱི་རེད་ཅེས་གསུངས་འདུག་པས། ཉི་མ་རེ་རེར་མི་བརྒྱ་ཕྲག་མང་པོའི་ཚེ་སྲོག་དང་འབྲེལ་བ་ཆགས་ཀྱི་ཡོད་ཅེས་བརྗོད་འདུག། That our decisions have a broader effect on people around us. སྐབས་རེ་ང་ཚོས་ཐག་གཅོད་བྱས་པ་དེས་གཡས་གཡོན་གྱི་མི་ཚོ་ལ་ཤུགས་རྐྱེན་ཆེན་པོ་བཟོ་ཡི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད། ཏོག་དབྱིབས་ནད་ཀྱིས་ང་ཚོར་དེ་དྲན་གསོ་གཏོང་གི་ཡོད། དེར་བརྟེན་ལས་ཀ་བྱེད་སར་ཆ་རྐྱེན་འདི་རིགས་བཟོས་པ་དེས་ཕན་ཐོགས་ཡོང་རྒྱུ་ཙམ་མ་ཟད། ང་ཚོ་ནད་ཡམས་ཀྱི་ལམ་ནས་མགྱོགས་པོ་གྲོལ་རྒྱུའི་ཐབས་ཤེས་གལ་ཆེན་ཞིག་ཆགས་ཡོད་རེད། Vaccination requirements. སྐུ་ཞབས་བྷའི་ཌེན་འཛིན་སྐྱོང་གིས་ལས་ཀ་བྱེད་སར་བདེ་འཇགས་ཀྱི་སྒྲིག་གཞི་བཟོ་རྒྱུ་དང་ལག་བསྟར་བྱེད་བཅུག་རྒྱུ་ནི་དབུས་གཞུང་གི་ལས་འགན་ལ་བརྩི་གི་ཡོད། འོན་ཀྱང་གྲོས་ཚོགས་འཐུས་མི་ཁག་ཅིག་གིས་ཏོག་དབྱིབས་སྔོན་འགོག་གི་སྒྲིག་གཞི་དེ་ཐལ་དྲགས་སོང་ཟེར་གྱི་ཡོད། ཕ་ལོ་རི་ཌ་སྤྱི་ཁྱབ་རོན་ཌི་སན་ཊིས་ཀྱིས། Yanked away from them. I don't think they want to allow མི་མང་ལ་ཐག་གཅོད་བྱེད་རྒྱུའི་དབང་ཆ་མེད་པ་བཟོ་མཁན་ཞིག་དགོས་ཀྱི་ཡོད་པ་ངས་བསམ་གྱི་མེད། ཁོ་ཚོའི་མི་ཚེའི་ནང་དབུས་གཞུང་བར་འདུམ་བྱས་ཏེ། འདི་དང་འདི་བྱེད་ཟེར་ནས་བཙན་དབང་སྒོ་ནས་བྱེད་བཅུག་མཁན་ཞིག་སྔར་མེད་པ་ཞིག་དགོས་ཀྱི་རེད་ངས་བསམ་གྱི་མེད། To allow a precedent where the federal government could come in. ཨ་མི་རི་ཀའི་ནང་ཉིན་ལྟར་སྔོན་འགོག་ཁབ་བརྒྱབ་མཁན་མང་དུ་འགྲོ་བཞིན་པ་དང་། མི་ཁག་ཅིག་གིས་སང་ལོའི་སྤྱི་ཟླ་དང་པོར་ལག་བསྟར་བྱེད་རྒྱུའི་དབུས་གཞུང་གི་སྒྲིག་གཞི་དེ་འཐབ་རྩོད་བྱེད་རན་ཡོད་མེད་དྲི་བ་བཏང་གི་ཡོད། Cultural divide. མི་མང་གི་ཆེད་དུ་སྲིད་ཇུས་བཟུང་སྟངས་ཀྱི་ལངས་ཕྱོགས་ནས་བལྟས་ན། ང་ཚོའི་དམིགས་ཡུལ་གང་ཡིན་པ་ང་ཚོ་སོ་སོར་དྲི་བ་གཏོང་དགོས། ང་ཚོ་རང་ལོ་18་ཡན་ཆད་ཀྱི་མི་རྒན་པ་81%་ལ་སྔོན་འགོག་ཁབ་བརྒྱབ་ཚར་བ་རེད། ད་ལྟ་ང་ཚོས་དམིགས་ཡུལ་ག་རེ་བསྒྲུབ་རྒྱུ་ལྷག་ཡོད་པ་དང་། ཕན་ཚུན་འགལ་ཟླ་དང་སྡང་སེམས་ཁ་གཏད་ཆགས་གཞིའི་ཐག་གཅོད་ལ་ང་ཚོས་རིན་པ་ག་ཚོད་ཙམ་སྤྲོད་འདོད་ཡོད་རེད། དེའི་རིང་ཨ་མི་རི་ཀའི་ནང་ཏོག་དབྱིབས་ནད་པ་གསར་པ་ཉིན་གཅིག་ལ་ཆ་སྙོམས་ཐོག་7,000་ལྷག་སླེབས་ཀྱི་ཡོད་པ་འདི་ནི་ཉིན་རེའི་ནད་པ་གསར་པའི་མི་གྲངས་མུ་མཐུད་དུ་ཉུང་དུ་འགྲོ་བཞིན་པ་ཆགས་འདུག། མི་ཤེལ་ཁུན་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། ཨ་མི་རི་ཀས་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་གྱི་དུས་རིང་འདི་ལ་ཏོག་དབྱིབས་ནད་རིམས་ཀྱི་རྐྱེན་གྱིས་ཕྱི་རྒྱལ་ནས་ཨ་མི་རི་ཀའི་ནང་ལ་ཡོང་མཁན་འགྲུལ་པའི་ཐོག་ལ་དམ་དྲག་བཀོད་འདོམས་གནང་བ་དེ་དག་རེས་གཟའ་ཟླ་བའི་ཉིན་མོ་ཕྱིར་འཐེན་གནང་ཡོད་པ་དང་། ད་ཆ་ཏོག་དབྱིབས་ནད་རིམས་ཀྱི་སྔོན་འགོག་སྨན་ཁབ་བརྒྱབ་ཟིན་པའི་ཕྱི་རྒྱལ་གྱི་མི་རིགས་རྣམས་ཨ་མི་རི་ཀའི་ནང་ལ་འགྲུལ་བཞུད་བྱེད་ཆོག་གི་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ར་ཤེ་གིས་བཏང་བའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། བྷབ་ན་པ་ཊེལ་ནི་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་གནས་བཞུགས་གནང་སྟེ་ལོ་གཅིག་ལྷག་ཙམ་འགྲོ་གི་ཡོད་པ་དང་། ཏོག་དབྱིབས་ནད་རིམས་ཀྱི་རྐྱེན་གྱིས་འགྲིམ་འགྲུལ་གྱི་ཐོག་ལ་དམ་དྲག་འདི་དག་ལ་བརྟེན་ནས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ཁོང་རང་གི་ཚ་བོ་དང་ཐུག་འཕྲད་གནང་མ་ཐུབ་པར་ལྷག་ཡོད་པའི་གྲས་ཡིན་པ་རེད། འོན་ཀྱང་ཨ་མི་རི་ཀའི་གཞུང་གིས་རེས་གཟའ་ཟླ་བ་ནས་བཟུང་དབྱིན་ཡུལ་དང་དེ་མིན་རྒྱལ་ཁབ་གཞན་མང་པོ་ཞིག་ནས་སྔོན་འགོག་སྨན་ཁབ་བརྒྱབ་ཟིན་པའི་འགྲུལ་པ་རྣམས་ཨ་མི་རི་ཀའི་ནང་ལ་འགྲུལ་བཞུད་བྱས་ཆོག་པའི་གསལ་བསྒྲགས་གནང་བའི་རྗེས་སུ་བྷབ་ན་པ་ཏེལ་ལགས་ཀྱིས་ཁོང་རང་ཨ་མི་རི་ཀའི་ནང་ཡོང་རྒྱུར་གྲ་སྒྲིག་གནང་བཞིན་པ་རེད། To wear a badge. I'm going to see my ངས་ལག་འཁྱེར་འཁྱེར་ནས་ངའི་ཚ་བོ་དང་ཐུག་འཕྲད་འགྲོ་རྒྱུར་གྲ་སྒྲིག་ཡོད། I'm going to see བྷབ་ན་པ་ཏེལ་དང་འདྲ་མཚུངས་མི་གྲངས་ས་ཡ་1་ལྷག་ཙམ་ཞིག་ལོ་གཅིག་དང་ཕྱེད་ཀའི་རིང་ལ་ཨ་མི་རི་ཀའི་ནང་ལ་འགྲུལ་བཞུད་མ་ཐུབ་པར་ལྷག་བསྡད་ཡོད་པ་རེད། དེ་བཞིན་ཏོག་དབྱིབས་ནད་རིམས་ཀྱི་རྐྱེན་གྱིས་འགྲིམ་འགྲུལ་གྱི་ཐོག་ལ་དམ་དྲག་འདི་དག་གིས་ཨ་མི་རི་ཀའི་དཔལ་འབྱོར་སྡེ་ཚན་གྱི་ནང་ནས་འགྲིམ་འགྲུལ་དང་སྤྲོ་གསེང་ཚོང་ལས་ཀྱི་ཐོག་ལ་གྱོང་གུན་ཆེ་ཤོས་བྱུང་ཡོད་པ་རེད། ཁོར་ནེལ་གཙུག་ལག་སློབ་གྲྭའི་དཔལ་འབྱོར་རིག་གནས་མཁས་པ་ཊོཌ་ཁུ་ནོབ་ཀྱིས་གསུངས་དོན། And other prices of raw materials. མི་རྣམས་ཀྱི་འགྲིམ་འགྲུལ་བྱེད་ཕྱོགས་མང་ཉུང་ལ་བརྟེན་ནས་ནུས་ཤུགས་ཚོང་ལས་དང་དེ་མིན་མ་བཅོས་ཚོང་ཟོག་གི་རིན་གོང་གི་ཐོག་ལ་ཤུགས་རྐྱེན་ཆེན་པོ་ཡོང་གི་ཡོད་པ་འདི་ཡིས་དཔལ་འབྱོར་གྱི་གཞི་ཡོན་ཚང་མའི་ཐོག་ལ་ཤུགས་རྐྱེན་བྱེད་ཀྱི་ཡོད་རེད། སྐུ་ཞབས་ཊོཌ་ཁུ་ནོབ་ཀྱིས་གསུངས་དོན་བྱས་པ་ཡིན་ན། ཨ་མི་རི་ཀའི་ནང་ལ་ཡུལ་སྐོར་སྤྲོ་འཆམ་གྱི་བཟོ་ཚོང་སྡེ་ཚན་དེ་ནུས་ཤུགས་ལྡན་པ་ཞིག་ཡོད་པའི་རྐྱེན་གྱིས། ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ལ་རེ་ལྟོས་བྱེད་མཁན་རྒྱལ་ཁབ་གཞན་མང་པོ་ཞིག་དང་བསྡུར་བ་ཡིན་ན། ཨ་མི་རི་ཀའི་འགྲིམ་འགྲུལ་ཚོང་ལས་ཀྱི་ཐོག་ལ་དེ་ཙམ་གྱི་དཀའ་ངལ་ཆེན་པོ་འཕྲད་མེད་པ་རེད། Up to 18 months ago. That has just led to a lot of, I would say, མིའི་འགྲིམ་འགྲུལ་གྱི་ཐོག་ལ་དམ་དྲག་འདི་དག་གིས་སྲི་ཞུ་ལས་རིགས་དང་དངོས་ཟོག་སྐྱེལ་འདྲེན་གྱི་ཚོང་ལས་ཀྱི་ཐོག་ལ་ཡང་ཤུགས་རྐྱེན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གོ་ལ་གཅིག་གྱུར་གྱི་ངོ་བོ་ལྡན་པའི་རྒྱལ་སྤྱིའི་དཔལ་འབྱོར་གྱི་ནང་ལ་ད་ལྟ་བར་དུ་སྔོན་དཔག་མ་ཐུབ་པའི་དམ་དྲག་གི་དཀའ་ངལ་འདྲ་མིན་ཞིག་འཕྲད་བཞིན་པ་རེད། ལོས་ཨན་ཇེ་ལེས་དང་ལོང་བིཆ་ལྟ་བུའི་ཨ་མི་རི་ཀའི་གྲུ་ཁ་ཆེ་ཁག་གི་སར་ལ་ཚོང་ཟོག་དོས་སྐྱེལ་གྱི་གྲུ་གཟིངས་དེ་དག་འགྲུལ་བཞུད་མ་ཐུབ་པར་འགག་བསྡད་ཡོད་པ་རེད། It was the travel industry that was དེ་བཞིན་རྒྱ་ནག་ནས་ཚོང་ཟོག་སྐྱེལ་འདྲེན་གྱི་འབྲེལ་ལམ་གཙོ་བོ་ཨ་མི་རི་ཀའི་ནུབ་ཕྱོགས་གྲུ་ཁར་འགག་ནས་ཚོང་ཟོག་མང་པོ་ཞིག་ཕུང་གསོག་ཐེབས་ཡོད་པར་བརྟེན། སྐུ་ཞབས་ཊོཌ་ཁུ་ནོབ་ཀྱིས་གསུངས་དོན་བྱས་པ་ཡིན་ན། དེང་སང་གུང་གསེང་གི་ནམ་དུས་འགོ་ཚུགས་པའི་སྐབས་འདི་ལ་མིའི་འགྲིམ་འགྲུལ་ལས་ལྷག་ཙམ་ཚོང་ཟོག་སྐྱེལ་འདྲེན་གྱི་ཐོག་ལ་འགོག་རྐྱེན་འདི་དག་གིས་དཔལ་འབྱོར་གྱི་ཐོག་ལ་ཤུགས་རྐྱེན་ཆེ་བ་བྱེད་ཀྱི་ཡོད་པ་རེད། དེའི་བར་ན་ཨ་མི་རི་ཀས་ཕྱི་རྒྱལ་ཡུལ་ཁག་གི་ཐོག་ལ་འགྲིམ་འགྲུལ་གྱི་དམ་དྲག་དེ་དག་ཕྱིར་འཐེན་གནང་པ་འདི་ཡིས་བྷབ་ན་པ་ཏེལ་ལྟ་བུའི་འགྲུལ་པ་ཚོས་དགའ་ཚོར་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀས་ཕྱི་རྒྱལ་གྱི་འགྲུལ་པ་ཚོའི་ཐོག་ལ་འགྲིམ་འགྲུལ་དེ་དག་ཕྱིར་འཐེན་གནང་པའི་གསལ་བསྒྲགས་གནང་པ་གཞིར་བཟུང་། དབྱིན་ཇིའི་མཁའ་ལམ་འགྲུལ་སྐྱེལ་གནམ་གྲུ་ཞིག་རྒྱལ་ས་ལོན་ཌོན་གྱི་ཧི་ཐི་རོ་རྒྱལ་སྤྱིའི་གནམ་ཐང་ནས་འཕུར་ཐོན་བྱས་ཏེ། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་JFK་རྒྱལ་སྤྱིའི་གནམ་ཐང་གི་ཕྱོགས་སུ་འཕུར་འགྲུལ་བྱས་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་གསལ་བསྒྲགས་གནང་དོན་ལྟར། ཨ་མི་རི་ཀའི་ནང་ལ་འགྲུལ་བཞུད་བྱེད་མཁན་ཕྱི་རྒྱལ་གྱི་འགྲུལ་པ་དེ་དག་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་བརྒྱབ་ཟིན་པ་འཁོད་པ་དང་། ཡང་ན་འཕུར་འགྲུལ་བྱེད་རྒྱུའི་ཉི་མ་གསུམ་གྱི་སྔོན་དུ་ཏོག་དབྱིབས་ནད་དུག་འགོས་མེད་པའི་ཁུངས་སྐྱེལ་གྱི་ར་སྤྲོད་བྱེད་དགོས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྐབས་16་པའི་བཀའ་ཤག་གི་ལས་འགུལ་གསར་པ་བོད་དོན་ཞུ་གཏུག་ལས་འགུལ་ཞེས་པ་དེ་དབུ་འབྱེད་གནང་སྟེ། ལས་འགུལ་དེའི་དམིགས་ཡུལ་གཙོ་བོ་དེ་ནི་འཛམ་གླིང་གི་ཕྱོགས་མཐའ་གང་སར་གནས་པའི་བོད་མི་རྣམས་ཀྱིས་བོད་ཀྱི་རྩ་དོན་གྱི་ཐོག་ལ་ནུས་ཤུགས་སྤུངས་སྒྲིལ་བྱ་རྒྱུ་དེ་ཡིན་ཞེས་གསུངས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇིགས་མེད་ལགས་ཀྱིས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་16་པའི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་དེ་རིང་ཕྱི་ཚེས་6་ཉིན་སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་ལ་ཨོ་སི་ཀྲི་ས་གནས་ཚོགས་ཁང་ནང་དུ་བཀའ་སློབ་གནང་ཡོད་པ་རེད། མཛད་སྒོའི་ཐོག་མར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་མཉམ་འབྲེལ་རྒྱལ་ཚོགས་དང་། ཡོ་རོབ་མཐུན་ཚོགས་འགྲོ་བ་མིའི་ཐོབ་ཐང་ཚན་པ། བོད་དོན་དང་བླངས་ཞུ་གཏུག་ལས་འགུལ་ཝི་ཐ་གི་ཚན་པའི་འགན་འཛིན་འབྲུག་བདེ་སྐྱིད་ལགས་ནས་བོད་དོན་དང་བླངས་ལས་འགུལ་ངོ་སྤྲོད་དང་། དེའི་རྗེས་ལས་འགུལ་ཚན་པ་འདི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་འབྱེད་གནང་སོང་། དཔལ་ལྡན་སྲིད་སྐྱོང་མཆོག་གིས། བོད་དོན་འཐབ་རྩོད་ལ་ཆབ་སྲིད་ལངས་ཕྱོགས་ག་འདྲ་ཞིག་འཛིན་མཁན་ཡིན་ཀྱང་བོད་ཀྱི་ལོ་རྒྱུས་ཤེས་དགོས་པ་དང་། ཉམས་ཞིབ་གནང་དགོས་པ་གལ་འགངས་ཤིན་ཏུ་ཆེ་བ་ཞིག་ཡིན་པའི་སྐོར་གསུངས་གནང་སོང་ལ། སྲིད་སྐྱོང་མཆོག་གིས་མ་འོངས་པར་བོད་པའི་སྤྱི་ཚོགས་ནང་གཞོན་སྐྱེས་ནུས་པ་དང་གཞོན་སྐྱེས་དབུ་ཁྲིད་གསོ་སྐྱོང་གནང་དགོས་པ་ཤིན་ཏུ་གལ་ཆེ་བའི་སྐོར་བཀའ་སློབ་གནང་དོན། ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཤིག་ཡིན་པའི་སོང་ཙང་། རྒྱ་ནག་ནང་ལ་གནས་ཚུལ་ག་རེ་ཆགས་ཀྱི་འདུག་བོད་ནང་གནས་ཚུལ་ག་རེ་ཆགས་ཀྱི་འདུག་ང་རང་ཚོ་བཙན་བྱོལ་གྱི་གནས་བབ་ག་རེ་ཆགས་ཀྱི་འདུག་རྒྱལ་སྤྱིའི་གི་གནས་བབ་དང་བསྟུན་བྱས་ནས་ང་ཚོའི་བོད་པའི་གི་རྩ་དོན་འདི་དང་འབྲེལ་བའི་ཐོག་ནས་གོམ་པ་ག་འདྲ་ཞིག་རྒྱག་དགོས་ས་རེད། དེ་ཚོ་སྐོར་ལ་དུས་རྒྱུན་ནས་བསམ་བློ་བཏང་དགོས་མ་གཏོགས་ཅིག་གི་སྐབས་དང་དུས་སོ་སོ་གཅིག་པུ་གཅིག་བྱས་བསྡད་པ་ཡིན་ན་གནས་ཚུལ་ཆ་མ་ཚང་བ་ཞིག་གནས་ཚུལ་ཤེས་པ་གང་ཡིན་པ་དེའི་ཆ་མ་ཚང་བ་ཤེས་ཡོང་དུས་ཙམ་པ་ཨ་ནི་གོ་རྟོགས་ཟེར་ཡ་ཡོད་རེད། དེ་བཞིན་སྤྱི་ཚོགས་ཆེད་གོམ་པ་མདུན་སྤོས་གནང་དགོས་ཚེ་སྔར་བྱས་ཀྱི་ནོར་འཁྲུལ་དང་རྙོག་དྲ་རྐྱང་བསླངས་བསྡད་པ་དང་། ནང་ཁུལ་ལ་སྐྱོན་བརྗོད་རྐྱང་རྐྱང་བྱས་པའི་གོམ་པ་མདུན་སྤོས་གནང་མི་ཐུབ། མང་ཚོགས་ནང་བསམ་ཚུལ་མི་མཐུན་པ་ཡོང་ཆོག་ཀྱང་རྩ་དོན་འཐབ་རྩོད་ཆེད་ཚང་མ་མཉམ་རུབ་གནང་དགོས་པ་ལས་ལམ་ཁ་བཀག་ནས་འདུག་རྒྱུ་དེ་གང་ཟག་སྒེར་ལ་གནོད་ཀྱི་མེད་ཀྱང་། བོད་པའི་རྩ་དོན་ལ་གནོད་ཀྱི་ཡོད་པ་ཤེས་དགོས་སྐོར་གསུངས་དོན། སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་གི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་ཐེངས་འདིའི་གོ་སྒྲིག་སྐོར་ལ་གསུངས་དོན། དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ཐུགས་འགན་བཞེས་བྱས་ནས་སྲིད་སྐྱོང་གི་ཐུགས་འགན་བཞེས་བྱས་ནས་ཨ་ནི་ཐེངས་དང་པོ་སུད་སི་ནང་ལ་ཆིབས་བསྒྱུར་བསྐྱངས་པ་དེ་ད་ང་ཚོ་དགའ་པོའི་ངང་ནས་འཚམས་འདྲི་ཞུས་ཡོད། དེ་དེ་བཞིན་གྱི་མི་མང་ཚོ་ཡིན་ནས་དངོས་གནས་ཕལ་ཆེར་བསམ་པ་ལས་མང་ང་ཕེབས་གནང་ཤག་ད་ལྟ་ཁྱེད་རང་ཚོའི་ནང་ལོགས་ལ་ གཟིགས་ཡོད་རེད། ཕྱི་ལོགས་ལ་ཡིན་ན་ང་ཚོ་ཞབས་བཀྱག་100་ཅིག་བཙུགས་ཡོད་རེད། 100་དེ་ཧ་ལམ་ཧ་ལམ་ཁེངས་བསྡད་ཤག་ཞུ་ཡས་ཡིན། ད་རེས་ཀྱི་དཔལ་ལྡན་སྲིད་སྐྱོང་གི་བཀའ་སློབ་དང་ཐུགས་ལ་ཐུགས་དགོངས་པ་ལ་ག་རེ་ཡོད་པ་དང་། ཨ་ནི་མ་འོངས་ཀྱི་ང་རང་ཚོའི་གི་ད་བཟང་ཕྱོགས་དང་དེ་དེ་བཞིན་གྱི་གང་ཅི་མང་པོ་ཅིག་སྒང་ལ་བཀའ་སློབ་ལམ་སྟོན་གསལ་བཤད་ཡག་པོ་ཞེ་པོ་ཅིག་བྱུང་སོང་། དེ་ནང་བཞིན་མི་མང་ནས་ད་ལྟ་དྲི་བ་དྲིས་ལན་ཅིག་ཡོད་རེད། དེ་ཡིན་ནའི་ཨ་ནི་དུས་ཚོད་ལྷོད་པོ་ཐོག་ནས་ནམ་རྒྱུན་ང་ཚོ་སྐར་མ་45བཞག་ཡོད་རེད། དེ་ཕལ་ཆེར་ཆུ་ཚོད་1ལྷག་ཙམ་འགྲོ་སོང་། ཨ་ནི་ཞལ་ལག་དུས་ཚོད་ཡིན་ནའི་གས་མ་འགྱངས་ཅིག་འགྱངས་དགོས་བྱུང་སོང་། དེ་ཡིན་ནའི་དཔལ་ལྡན་སྲིད་སྐྱོང་གི་ཐོག་ནས་ཨ་ནི་དྲི་བ་ག་རེ་ཡོད་པ་དེ་ཆ་ཚང་བཞེས་བྱས་ནས་ཨ་ནི་དེ་ལ་མ་བཀའ་ལན་སློག་གནང་ཡ་དེ་ཚོ་གནང་སོང་། ཨ་ནི་ང་རང་གི་བསམ་པ་ལ་མི་མང་ཐུགས་ཁེངས་སོང་བསམ་གྱི་འདུག། དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་མི་མང་དང་མཉམ་པར་སྒྲོན་རྗེས་མི་མང་ལ་བཀའ་སློབ་ཀྱི་མཛད་རིམ་མཇུག་སྒྲིལ་གནང་སོང་། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་ལམ་གྱི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།